ཨོ་ལགས་སོ། ད་ང་ཚོ་ཞི་བདེ་དོན་དང་བདེན་པ་འཚོལ་ཞེས་པའི་ཨ་ནི་ཆོས་ཚོགས་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ང་ཚོ་འདི་ནས་མ་ཅིག་གང་བདེན་པ་འཚོལ་ཡ་དེ་ཨ་ནི་གཙོ་བོ་དེ་བདེན་པ་བཞི་གི་སྐོར་ལ་ཡ་རྣམ་པ་ཚོ་ལ་ཞུ་བསྡད་ཡོད་རེད། ད་བདེན་པ་བཞི་དེ་ང་ཚོ་གི་བདེ་སྡུག་ལ་ཡང་འབྲེལ་བ་ག་རེ་ཅིག་ཡོད་རེད། མི་ཚེ་གི་ནང་ལོགས་ལ་འབྲེལ་བ་ག་རེ་ཅིག་ཡོད་རེད། འོ་ད་དེ་ངེས་པར་དུ་ཤེས་དགོས་ཡ་ཅིག་རེད་མ་གཏོགས། ཡང་བདེན་པ་བཞི་གི་སྐོར་ལ་ཡང་བཤད་གི་ཡོད་རེད་ཟེར་དུས་སྒང་ལ་ཡང་ང་ཚོ་གི་ཚེ་འདི་དང་མི་ཚེ་ལ་ཡང་འབྲེལ་བ་མེད་བསྡད་མཁན་འདྲ་བོ་ཅིག་ཡང་ན་རང་རང་སོ་སོ་གི་ཅིག་བདེ་སྡུག་ལ་འབྲེལ་བ་མེད་བསྡད་མཁན་འདྲ་བོ་ཅིག་ཡང་དེ་འདྲ་ཡིན་པ་ཡིན་ན་ཡང་ཅིག་དེ་ཆོས་པ་རྐྱང་པ་གི་ཐོག་ནས་ཅིག་སྐད་ཆ་ཅིག་བཤད་གི་ཡོད་པ་འདྲ་བོ་ཅིག་འོ་དེ་འདྲའི་དེ་ནི་མང་པོ་ཅིག་གི་ལྟ་ཚུལ་དེ་འདྲ་འདུག་ཨ། འོ་དེ་ཙམ་རྩ་བ་ཉིད་ནས་མ་རེད་ཞུ་གི་ཡོད། ག་རེ་རེད་ལབ་པ་ཡིན་ན། གཙོ་ཆེ་ཤོས་དེ་ང་ཚོ་ལ་ཡང་སྡུག་བསྔལ་དེ་ག་འདྲ་ཡོད་རེད་ཟེར་དུས། སྡུག་བསྔལ་དེ་ལ་ཡང་སེམས་ཀྱི་སྡུག་བསྔལ་དང་ལུས་ཀྱི་སྡུག་བསྔལ་གཉིས་རེད། དེའི་གི་ནང་ནས་ལུས་ཀྱི་སྡུག་བསྔལ་དེ་གཙོ་བོ་དེ་སོ་སོ་གི་ཟས་དང་སྐོམ་དང་སྨན་བཅོས་དང་གོས་ལོག་དང་ཁང་པ་དང་ཕྱིའི་མཐུན་རྐྱེན་མང་པོ་ཞིག་གི་ཐོག་ནས་ང་ཚོ་ལུས་ཀྱི་སྡུག་བསྔལ་དེ་ད་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་80་90་དེ་འདྲའི་སེལ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་སེམས་ཀྱི་དཀའ་ངལ་དང་སེམས་ཀྱི་ན་ཚ་དེ་ད་དེ་མེད་པ་བཟོ་བ་དང་དེ་ཅིག་བཅོས་བསྒྱུར་བཏང་བ་ལ་ཡང་དེ་ནི་ཕྱིའི་མཐུན་རྐྱེན་གྱི་ཐོག་ནས་དཔེ་བསྒྱུར་བཅོས་བཏང་དགོས་ཧ་ཅང་གི་ཁག་པོ་རེད་དོ། ག་རེ་རེད་ཟེར་དུས་ན་ནང་གི་བསམ་བློ་གི་ན་ཚ་དེ་རིང་སང་ཉིན་ཅིག་ཕྱི་རྒྱལ་དང་དེ་འདྲའི་ལ་ཡིན་ན་དངོས་སུ་དེ་འདྲའི་ལབ་གི་འདུག་སེམས་ཀྱི་ན་ཚ་ཁོ་ལ་སེམས་ངལ་གྱི་ན་ཚ་ཐེབས་ཚར་ཟེར་ཡ་འདྲ་བོ་དང་། ཅིག་ཁེར་རྐྱང་གི་ན་ཚ་ཟེར་ཡ་འདྲ་བོ་དང་། ད་སེམས་ཞུམ་པའི་ན་ཚ་ཟེར་ཡ་འདྲ་བོ། ད་དེ་འདྲ་གི་སེམས་ཀྱི་ན་ཚ་མང་པོ་མང་པོ་མང་པོ་ཅིག་ཁོ་ཚོ་ངོས་འཛིན་བྱེད་ཀྱི་འདུག་ཡ། དེ་གི་ན་ཚ་དེ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་མེད་པ་རྩ་བ་ཉིད་ནས་མ་རེད་ད། ཡིན་ན་ང་ཚོས་དེ་ངོས་འཛིན་བྱེད་ཐུབ་མི་ཐུབ། དེ་འདྲ་ཆགས། ད་དེ་འདྲ་གི་སེམས་ངལ་གྱི་ན་ཚ་དང་སེམས་ཀྱི་དཀའ་ངལ་གྱི་ན་ཚ་དང་དེ་འདྲ་གི་སེམས་ཀྱི་ཐོག་གི་ན་ཚ་དེ་ད་ཕྱི་ལོགས་ཀྱི་དེ་ནས་ཅིག་ཁབ་རྒྱབ་སྨན་བཅོས་བྱས། ཡང་ན་ཁ་ལག་ཟ། ཡང་ན་གོས་ལོག་དྲོ་བོ་གོན། ཡང་ན་ཁང་པ་སྐྱིད་པོ་ནང་བསྡད་པ་ཡིན་ན་སེལ་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་སེལ་ཐུབ་ཀྱི་ཡོད་མ་རེད། ད་དེ་ག་རེ་རེད་ཟེར་དུས་སྒང་ལ་དེ་སེལ་མི་ཐུབ་པ་དེ་ཡང་ད་ག་ཚོད་ང་ཚོས་འདི་ནི་ཁ་བདེ་པོ་བཤད་བཞག་པ་ཅིག་རྩ་བ་ཉིད་ནས་མ་རེད་བ་ཡ། དཔལ་འབྱོར་ཆེན་པོ་དང་དེ་འདྲ་གི་ཡར་རྒྱས་དཔེ་ཚད་མཐོན་པོ་སླེབས་ཚར་མཁན་དེ་ཚོ་ད་དེ་འདྲའི་དཔེ་དཔལ་འབྱོར་དང་དེ་ཚོ་དཔེ་དཀའ་ངལ་ཁྱོན་ནས་མེད་པ་དེ་ཚོ་ལ་ཡང་སེམས་ངལ་གྱི་ན་ཚ་ཧ་ཅང་གི་ཤུགས་ཆེན་པོ་ཡོད་རེད་བ། ད་དེ་ཡོད་པའི་སྐབས་ལ་ཡང་ཕྱི་ལོགས་ལ་བརྟེན་ནས་ང་ཚོ་གི་དཀའ་ངལ་དེ་བརྒྱ་ཆ་100་སེལ་ཐུབ་ཀྱི་མེད་པ་ཡིན་པ་དེ་ཧ་གོ་གི་ཡོད་སོང་ཙང་ད་ག་རེ་རེད་ཟེར་དུས་སྒང་ལ་ཡང་དེ་ལས་རེ་བ་གཞན་པ་ཅིག་དཔལ་འབྱོར་དང་སྒོར་མོ་ལ་རེ་བ་རྒྱབ་རྒྱབ་རྒྱབ་ནས་དཔེ་སོ་སོ་གི་མི་ཚེ་དཔེ་མང་ཆེ་བ་དེ་དེའི་མགོ་ལ་བཏང་ཚར་དུས་སྒང་ལ་ད་དེ་ལ་བརྟེན་ནས་བདེ་སྐྱིད་ཅིག་ཐོབ་ཀྱི་མེད་པ། བདེ་སྐྱིད་བརྒྱ་ཆ་100་ཅིག་ཐོབ་ཀྱི་མེད་པ་དེ་ཧ་གོ་ཡོང་དུས་སྒང་ལ་ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ད་ཆོས་ཟེར་ཡ་ཅིག་དོན་དག་ཆོས་རང་ཁས་ལེན་མ་ལེན་པ་ཡིན་ན་ཆོས་ནས་བཤད་པའི་ཅིག་སེམས་ཀྱི་ན་ཚ་བཅོས་སྟངས་ཀྱི་སྐོར་ལ་ཡང་དོ་སྣང་དཔེ་སླེབས་བསྡད་མཁན་མང་པོ་འདུག་ད། བྱས་ཙང་། དེ་འདྲ་ཡིན་སོང་ཙང་ང་ཚོ་འདི་ནང་ལ་གང་བཤད་པ་དེ་ང་ཚོ་གི་མི་ཚེ་ལ་ཡང་དངོས་སུ་འབྲེལ་བ་ཡོད་པ་ཅིག་དང་ང་ཚོ་གི་བདེ་སྡུག་ལ་ཡང་དངོས་སུ་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས་ངས་ད་ལྟ་ཞུ་དགོས་ཡ་དེ་རྒྱུ་མཚན་དེ་དེ་རེད། དེའི་ནང་ནས་ཀྱང་འདིའི་ནང་ལོགས་ལ་དེ་འདྲའི་ཁ་སང་ང་ཚོ་གི་ཡུལ་གྱི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་དེ་འདྲའི་སྐོར་དེ་ཚོ་སོ་སོ་ངོ་ཤེས་པའི་ཐོག་ནས་དེ་ཚོ་འགོག་པའི་ཐབས་ལམ་དང་དེ་ཚོ་མེད་པ་བཟོ་བའི་ཐབས་ལམ་དེ་ཡག་པོ་ཅིག་སོ་སོ་གི་ཅིག་རག་པ་ཡིན་ན། ད་ག་རང་རེད། ཁོ་བསམ་བློ་བཏང་ཕྱོགས་ཅིག་འགྱུར་བ་བཏང་བཞག་པ་ཡིན་ན་ལམ་སང་དཀའ་ངལ་མང་པོ་ཅིག་སེལ་འགྲོ་ཡ་མང་པོ་ཡོད་རེད། ཡིན་ན་ང་ཚོ་དེའི་གི་ནང་ལོགས་ནས་འགྱུར་བ་བཏང་དགོས་ཡ་ད་བསམ་བློ་གཙོ་ཆེ་བོ་དེ་མ་བཏང་། དཀའ་ངལ་ཅིག་འཕྲད་ཡོང་དུས་སྐབས་ལ་ཕྱི་ལོགས་ནས་འགྱུར་བ་བཏང་དགོས་ཡ་འདྲ་བོ་རྐྱང་རྐྱང་བསམ་བློ་བཏང་། ཁོ་གི་འགྱུར་བ་བཏང་དགོས་ཀྱི་རེད། ཕྱི་ལོགས་ནས་འགྱུར་བ་བཏང་དགོས་ཀྱི་རེད་བསམ་པ་འདྲ་བོ་ཅིག་དེ་དཀའ་ངལ་དེ་ཡོང་བ་གི་རྒྱུ་རྐྱེན་འདྲ་བོ་ཅིག་བྱེ་བྲག་པ་གཅིག་ངོས་བཟུང་བའི་ཐོག་ནས་དེ་མེད་པ་བཟོ་ཨེ་ཐུབ་མི་ཐུབ་ལྟ་ནས་དེ་ནས་རྒྱུག་བསྡད་དགོས་དུས་སྒང་ལ་དཀའ་ངལ་དེ་ཆེ་རུ་ཆེ་རུ་སླེབས། ག་རེ་རེད་ཟེར་དུས་སྒང་ལ་ཁོ་དེ་རྐྱེན་ཙམ་རེད་ཟེར། དཀའ་ངལ་གཙོ་བོ་དེ་ག་རེ་རེད་ཟེར་དུས་ནང་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་འགྲིག་གི་མེད་ཡིན་སོང་ཙང་སོ་སོ་གི་ནང་གི་བསམ་བློ་བཏང་ཕྱོགས་དང་དེ་ཙམ་འགྱུར་བ་ཅིག་བཏང་ཐུབ་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་ལ་གང་འདོད་པའི་བདེ་སྐྱིད་དེ་རག་ཐུབ་ཀྱི་ཡོད་རེད་ཟེར་ཡ། ད་དོན་དག་དེ་གི་སྐད་ཆ་དེ་བཤད་དགོས་རེད། དེ་འདྲ་ཡིན་སོང་ཙང་དང་པོ་དཀའ་ངལ་དེ་ངོས་བཟུང་། ད་དཀའ་ངལ་དེ་ཡང་གང་ཡོང་བ་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ག་རེ་ག་རེ་ཡིན་པ་དེ་ངོས་བཟུང་། དེ་ངོས་བཟུང་བ་དེ་སྒང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་གི་སྐོར་དེ་དེ་འདྲའི་བྱས་ནས་ངོས་བཟུང་དགོས་རེད། ན་ཚ་འདྲ་བོ་ཅིག་ཡིན་པ་ཡང་སོ་སོ་ན་ཚ་ཅིག་ན་པ་ཡིན་དང་པོ་ན་ཚ་དེ་ཡག་པོ་ངོ་ཤེས་དགོས་རེད། ན་ཚ་དེ་ཡག་པོ་ངོ་ཤེས་སོང་པ་ན་ཚ་དེ་འབྱུང་རྐྱེན་རྒྱུ་རྐྱེན་དེ་ག་རེ་ག་རེ་ཡིན་པ་དེ་རྩད་གཅོད་ཅིག་བཏང་། ད་དེ་རྩད་གཅོད་ཅིག་བཏང་ཚར་བའི་རྗེས་ལ་ཡང་དེ་འདྲ་གི་ན་ཚ་དང་ན་ཚ་ཅིག་འབྱུང་རྐྱེན་གྱི་རྒྱུ་རྐྱེན་དེ་མེད་པ་བཟོ་ཡ་འདུག་མི་འདུག་དེ་རྩད་གཅོད་ཅིག་བཏང་དེ་མེད་པ་བཟོ་ཡ་འདུག་ན་ཚ་དྲག་པའི་བདེ་བ་འདུག་ན་ཚ་དེ་དཔེ་མེད་པ་བཟོ་ཡ་འདུག་ན་ཚ་དེ་ལས་དྲག་ཡ་འདུག་ཟེར་འོང་ན་དེ་འགོག་བདེན་གྱི་གསུམ་པ་འགོག་བདེན་གྱི་ཚད་འགྲོ་དེ་དེ་ཆགས་འགྲོ། ད་འོ་ན་ན་ཚ་དེ་མེད་པ་བཟོ་བ་ལ་ན་ཚ་གི་རྒྱུ་དེ་མེད་པ་བཟོ་བ་ལ་ ག་རེ་ཐབས་ག་རེ་བསྟེན་དགོས་རེད་ཟེར། སྨན་བཅོས་དང་སྨན་ལ་བསྟེན་དགོས་ཀྱི་འདུག་ཟེར་དུས། སྨན་དང་སྨན་བཅོས་ཀྱི་ཚོད་འགྲོ་དེ་ག་རེ་རེད་ཟེར་དུས་སྒང་ལ་ལམ་བདེན་འདི། བཞི་པ་ལམ་བདེན་འདི་ཆགས་བསྡད་ཡོད་རེད། འོ་དེ་རེད་ད། འོ་ད་དེ་འདྲ་ཡིན་སོང་ཙང་ད་ལྟ་འདི་སྐབས་སུ་ང་ཚོ་སྐབས་སུ་བབ་པ་དེ་ག་རེ་ཆགས་ཡོད་རེད་ཟེར་དུས། གསུམ་པ་འགོག་པའི་བདེན་པ་ཟེར་དེ་ང་ཚོ་སྐབས་སུ་བབ་པ་དེ་དེ་རེད། ད་འགོག་པའི་བདེན་པ་ཟེར་ཡ་འདི་ངེས་པར་དུ་ང་ཚོ་རྩད་གཅོད་དང་། ཁྱད་པར་དུ་ཡང་ཆོས་ཁས་ལེན་མཁན་ཅིག་དང་ང་ཚོ་ཆོས་བྱེད་ཀྱི་ཡོད་ཟེར་མཁན་ཅིག་གི་མི་ཅིག་ཡིན་པ་ན། སུ་དང་སུ་ཡིན་པ་ཡིན་ན་འགོག་བདེན་ཟེར་ཡ་དེ་ངེས་པར་དུ་ངོས་ཟིན་དགོས་ཡ་ཅིག་དང་། དེ་ངོས་ཟིན་པ་ཙམ་གྱིས་མ་ཆོག་པ་ཅིག་ནི་དེ་ངེས་པར་དུ་ཐོབ་བྱ་ཅིག་ཡིན་མིན་གྱི་དེའི་སྐོར་ལ་བསམ་བློ་བཏང་ཡ་ཅིག་གལ་སྲིད་ཉི་མས་ཐོབ་ཀྱི་ཡོད་པ་ཡིན་ན་ཡང་སོ་སོ་ལ་དེ་ཐོབ་རུང་བ་ཅིག་རེད། ཐོབ་མི་རུང་བ་ཅིག་རེད། སོ་སོ་ལ་དེ་ཐོབ་པའི་ནུས་པ་དེ་ཡོད་རེད་ཡོད་མ་རེད། ད་དེའི་སྐོར་ལ་ཡང་བསམ་གཞིག་བྱེད་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ག་རེ་རེད་ལབ་པ་ཡང་ང་ཚོ་ཚོང་རྒྱབ་མཁན་ཅིག་ཡིན་པ་ཡིན་ན། ཚོང་དེ་རྒྱབ་པ་ཡིན་ན་ཁེ་བཟང་ག་རེ་ཡོད་མེད་དེ་དང་པོ་མཐོང་དགོས་འདུག་ཁེ་བཟང་མ་མཐོང་ན་ཚོང་རྒྱག་དགོས་མ་རེད་བ། ད་དེ་ནང་བཞིན་གྱི་ལས་དོན་བྱེད་ཕྱོགས་ག་འདྲ་ཅིག་ཡིན་པ་ན་གཅིག་པ་གཅིག་རྐྱང་ལས་ཀ་དེ་བྱས་པ་ཡིན་ན་ཁེ་བཟང་ག་རེ་འདུག་ཁེ་བཟང་དེ་མཐོང་བ་ན་ལས་ཀ་དེ་བྱེད་དགོས་རེད་མ་གཏོགས་ཁེ་བཟང་དེ་མ་མཐོང་ནས་ལས་ཀ་བྱེད་མཁན་སུ་གང་ཡོད་མ་རེད་བ། ད་ག་ནང་བཞིན་ང་ཚོ་ཆོས་བྱེད་མཁན་ཅིག་དང་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན་ཁེ་བཟང་གི་ཚོད་དེ་ག་རེ་རེད་ཟེར་དུས་འགོག་པའི་བདེན་པ་དེ་རེད། འགོག་བདེན་ཟེར་ཡ་སྡུག་བསྔལ་འགག་པའི་འགོག་པའམ། སྡུག་བསྔལ་སྤངས་པའི་སྤངས་པ་ཟེར་ན་འགྲིག་གི་འདུག་སྡུག་བསྔལ་དང་བྲལ་བའི་བྲལ་བ་ཟེར་ན་འགྲིག་གི་འདུག་འོ་དེ་ངེས་པར་དུ་སོ་སོ་གི་ཨ་ནི། དེ་འདྲ་ཅིག་ཡོད་པ་དང་དོན་ལ་ཡོད་པ། དེ་ཡོད་པ་དེ་སོ་སོ་ལ་ཡང་དེ་ཐོབ་ནུས་ཀྱི་ཡོད་པ། འོ་དེ་འདྲ་ཅིག་ངེས་པར་དུ་ངོས་ཟིན་དགོས་དགོས་རེད། དེ་འདྲ་ཅིག་ངོས་མ་ཟིན་པ་ཡིན་ན་སོ་སོ་གི་ཅིག་ཆོས་བྱེད་ཀྱི་ཡོད་ཟེར་ནས་དེ་འདྲ་བྱས་པ་ཡིན་ན་ཡང་དམིགས་ཡུལ་གང་ཡང་མེད་པའི་བྱེད་སྟངས་འདྲ་བོ་ཅིག་རེད་ཆགས་འདུག་རེད་བ། འོ་དེ་ཡིན་དུས་སྒང་ལ་ད་དེ་མ་ཡིན་པའི་ཅིག་ངས་ཆོས་བྱེད་ཡོད། ང་ལ་ལམ་འགྲོ་ཡོང་བ་ཤོག་ང་དེ་ཚེ་འདི་ལ་ནད་མེད་པ་ཤོག་ཅིག་བསམ་བློ་དེ་ཙམ་བཏང་བཞག་པ་ཡིན་ན་ཁོ་དམིགས་ཡུལ་དེ་རྒྱ་ཆུང་ཆུང་ཆགས་འགྲོ་གི་ཡོད་རེད་བ། འོ་ད་དེ་འདྲ་ཡིན་སོང་ཙང་ངེས་པར་དུ་འདི་འགོག་པའི་བདེན་པ་ཟེར་ཡ་དེ་ངེས་པར་དུ་ངོ་ཤེས་དགོས་ཡ་ཅིག་རེད། ད་དེ་འདྲ་ཡིན་སོང་ཙང་ཁ་སང་ང་ཚོ་ག་རེ་རེད་ཟེར་དུས་འགོག་བདེན་ཟེར་ཡ་དེ་ཨ་ནི་ད་འགོག་བདེན་གྱི་མཚན་ཉིད་རྣམ་པ་ཚོ་ལ་ཞུས་ཟིན་པ་ཅིག་འགོག་བདེན་གྱི་ངོ་བོ་དེ་དེ་ག་རེ་ཟ། འགོག་བདེན་གྱི་དབྱེ་བ་ག་རེ་ག་རེ་ཡོད་མེད་དེའི་སྐོར་དེ་ཡ་ཞུས་ཟིན་པ། འགོག་བདེན་དེ་ལམ་བྱས་ན་མཚམས་ག་བ་ནས་ཐོབ་ཀྱི་ཡོད་མེད་དེའི་སྐོར་དེ་ཡ་ཞུས་ཟིན་པ་དེ་རེད། ད་དེ་ནི་ངས་ས་བཅད་འདྲ་བོ་ཅིག་བཟོས་ནས་གསུམ་པ་འགོག་བདེན་ཐོབ་ཚུལ་ཟེར་ཡ་དེ་གི་སྐོར་ལ་ད་ལྟ་ངས་བསྐྱར་བཤད་ཅིག་ངེས་པར་དུ་ཞུ་གི་ཡིན། དེ་ག་རེ་རེད། གལ་ཆེན་པོ་ཡིན་སོང་ཙང་གསུམ་པ་འགོག་བདེན་ཐོབ་ཚུལ་དེ་ག་རེ་རེད། ང་ཚོ་གི་སེམས་ཀྱི་དྲི་མ་སྦྱངས་ནས་ཐོབ་དགོས་ཀྱི་ཡོད་རེད། སེམས་ཀྱི་བསམ་བློ་ངན་པ་གི་རིགས་དེ་ཚོ་མེད་པ་བཟོ་བའི་ཐོག་ནས་འགོག་བདེན་ཟེར་ཡ་དེ་ཐོབ་པར་བྱེད་དགོས་ཀྱི་རེད། འོ་ན་ང་ཚོ་སེམས་ཀྱི་བསམ་བློ་ངན་པ་གི་རིགས་དེ་ཚོ་མེད་པ་བཟོ་ཡ་ཡོད་རེད་པས། འོ་དེ་ཡོད་རེད། ག་རེ་བྱས་རེད་ཟེར་དུས་དེ་ཡོད་པ་ག་རེ་ཟེར། བསམ་བློ་ངན་པ་རིགས་དེ་ཚོ་མང་ཆེ་བ་དེ་ག་རེ་ཟེར། བློ་ཕྱིན་ཅི་ལོག་ཟེར་ཡ་དེ་ཆགས་ཡོད་རེད། བློ་རྫུན་མ་ཟེར་ཡ་དེ་ཆགས་ཡོད་རེད། གོ་བདེ་བོ་བྱས་པ་ཡིན་ན་ཁོ་རྫུན་མ་ཟེར་ཡ་དེ་ཆགས། ཁོ་ལ་རྒྱབ་རྟེན་གྱི་ཚད་མ་མེད་པ་ཅིག་རེད། དེ་ལ་ཡང་ག་རེ་རེད་ཟེར། བསམ་བློ་བདེན་པའམ་བློ་ཕྱིན་ཅི་མ་ལོག་པ་ཅིག་ཁོ་རང་གི་ཁོ་རང་དང་འཛིན་སྟངས་དངོས་སུ་འགལ་བའི་བློ་ཕྱིན་ཅི་མ་ལོག་པ་ཅིག་ཁོ་ལ་གནོད་ཐུབ་ཀྱི་རེད། དེ་གནོད་ཐུབ་ཀྱི་ཡོད་སོང་ཙང་དེ་འདྲ་གི་བློ་ཕྱིན་ཅི་མ་ལོག་པ་དེ་ཡར་རྒྱས་བཏང་ཡར་རྒྱས་བཏང་དེ་འདྲ་བྱེད་ཡོང་དུས་བློ་ཕྱིན་ཅི་ལོག་བློ་རྫུན་པ་དེ་ཚོ་ཤུགས་ཆུང་རུ་འགྲོ། དེ་ནི་ཉུང་རུ་འགྲོ་ནས་ཟད་ཐུབ་བྱེད་ཡ་ཡོད་རེད། འོ་དེ་རེད་ད། ང་ཚོའི་སེམས་ལ་ཡ་སྦྱང་བྱ་གི་དྲི་མ་དེ་ལ་ཡ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་རེད་ཟེར། ད་ཁ་སང་དེ། དེ་སྤོང་བའི་ཐབས་ལམ་བླ་ན་མེད་པ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་གཙོ་བོ་ཆགས་བསྡད་ཡོད་རེད། ད་དེ་དང་དེ་མཚུངས་པའི་ཤེས་རབ་ཡོངས་སུ་རྫོགས་པ་དེ་དངོས་གནས་དྲང་ནས་ཅིག་ག་རེ་ཡིན་པ་ཡིན་ན་ཡང་ང་ཚོ་བསམ་བློ་ངན་པ་གི་རིགས་དེ་ཚོ་ག་རེ་ཡིན་པ་ཡིན་ན་ཡང་དེ་ཤེས་རབ་ཀྱི་སྟོབས་ཀྱིས་མེད་པ་བཟོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་མུན་པ་དེ་སྣང་བའི་སྟོབས་ཀྱིས་མེད་པ་བཟོ་དགོས་འདུག་སྣང་བ་དང་འདྲ་བའི་ཤེས་རབ་དེ་གིས་མུན་པ་དང་འདྲ་བའི་ང་ཚོ་གི་བསམ་བློ་ངན་པ་གི་རིགས་དེ་ཚོ་མེད་པ་བཟོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཤེས་རབ་ད་ལྟ་འདི་ནང་ནས་ཤེས་རབ་ཀྱི་ནང་ནས་ཤེས་རབ་རྒྱ་ཆེན་པོ་གཙོ་བོ་གཅིག་བདག་མེད་རྟོགས་པའི་ཤེས་རབ་ཟེར་དེ་གཙོ་བོ་གཅིག་ངས་འདི་ནང་ལ་ཡང་བྲིས་རེད་མ་གཏོགས། ཤེས་རབ་ཚང་མ་དཔེར་ན་སོ་སོ་གཅིག་ག་རེ་རེད་ཟེར་དུས་སྒང་ལ་གཅིག་སྐད་ཡིག་མ་ཤེས་པའི་གི་རྨོངས་པ་གཅིག་ཡོད་པ་ཡིན་ན་དེ་སེལ་བའི་ཐབས་ལམ་དེ་ག་རེ་རེད། སྐད་ཡིག་དེ་ལ་སློབ་སྦྱོང་བྱས། སྐད་ཡིག་ཤེས་པའི་ཤེས་རབ་དེ་རང་རྒྱུད་ལ་སྐྱེ་ཡོང་དུས་སྐད་ཡིག་མི་ཤེས་པའི་རྨོངས་པ་དེ་སེལ་འགྲོ་གི་འདུག་འོ་ད་ད་ག་རང་དེ་གི་རིག་པ་དེ་ཚང་མ་ལ་བཏང་ཆོག་གི་རེད། འོ་དེ་འདྲ་གཅིག་རེད། ད་དེ་གི་རྒྱུ་བདག་མེད་རྟོགས་པའི་ཤེས་རབ་ཀྱི་རྒྱུན་དུ་སྒོམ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 ་དེ་འདྲ་སྒོམ་འོང་དུས་སྒང་ལ་ག་རེ་ཆགས་ཀྱི་རེད་ཟེར་དུས་སྒང་ལ། ཨ་ནི་མཚམས་གཅིག་ལ་ཡ་བདག་མེད་དཔེ་གསལ་པོ་གསལ་རྐྱང་མཐོང་ཡ་ཅིག་བདག་མེད་མངོན་སུམ་དུ་རྟོགས་པ་ཟེར་ནས་ད་ཆོས་ཀྱི་སྐད་བྱས་ན་དེ་རེད། བདག་མེད་མངོན་སུམ་དུ་རྟོགས་འོང་དུས་སྒང་ལ་མཐོང་ལམ་ཟེར་ཡ་དེ་ཐོབ་འགྲོ་གི་རེད་ཟེར། ད་མཐོང་ལམ་ཟེར་ཡ་དེ་ཐོབ་འོང་དུས་སྒང་ལ་དེ་ནི་ཁོ་སྤང་བྱ་གི་སྒྲིབ་པ་དང་མཐོང་སྤང་གི་རིགས་དེ་ཚོ་ཡ་སྤང་ཐུབ་གི་རེད། དེ་ནི་ཡ་སྒོམ་སྒོམ་སྟོང་ཉིད་མངོན་སུམ་དུ་རྟོགས་ནས་ད་ལྟ་ཡང་བསྐྱར་སྒོམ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 ་ལམ་ཐོབ་འོང་དུས་སྒང་ལ་དེ་ནི་སྒོམ་སྤང་སྐོར་དགུ་ཚོ་རིམ་པས་རིམ་པས་བྱས་ནས་སྤངས་ནས་དེ་འདྲ་བྱས་ནས་ད་མཐར་ཐུག་དེ་ལ་ཡ་ག་རེ་ཐོབ་ཡ་ཡོད་རེད་ཟེར་ཏེ། ཨ་ནི་ཁོ་སངས་རྒྱས་ཀྱི་གོ་འཕང་ཡིན་ན་ཡང་ང་ཚོ་ལ་ཁོ་ཐོབ་བྱ་གཅིག་དང་ཐོབ་ཀྱི་ཡོད་པ་གཅིག་ཐོབ་རུང་བ་གཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ནས། འོ་ད་དེའི་སྐོར་དུ་བསྐྱར་བཤད་ཀྱི་ཚུལ་འདྲ་བོ་དེ་རྣམ་པ་ཚོ་ལ་ཞུ་ཡ་དེ་འདྲའི་ཅིག་བྱས། ད་དེ་རིང་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། དེ་ད་ཁོ་འགོག་བདེན་གྱི་སྐོར་གྱི་ད་ལྟ་ག་རེ་ཟེར་དུས་སྒང་ལ་ས་བཅད་ངས་གསུམ་འདྲ་བོ་ཅིག་བཞག་ཡོད་ཡ། དེ་ཚར་ནས་ད་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཡ། ད་འགོག་བདེན་གྱི་འདི་རེད། ལོག་ཞུགས་དེ་རེད། འགོག་བདེན་གྱི་སྤྱིར་བཏང་གི་ཆ་ནས་འགོག་བདེན་ལ་རྣམ་པ་ཟེར། འགོག་བདེན་ལ་རྣམ་པ་ཟེར་ནས་གཅིག་ཡོད་རེད། རྣམ་པ་དེ་ལ་བཞི་ཡོད་རེད། བཞི་དེ་ག་རེ་རེད་ཟེར་དུས་འགོག་པ། ཞི་བ། གྱ་ནོམ། ངེས་འབྱུང་གི་རྣམ་པ་ཟེར་དུས་སྒང་ལ་འགོག་བདེན་གྱི་ད་རྣམ་པ་དེ་ལ་བཞི་ཆགས་འགྲོ་གི་རེད། བཞི། འགོག་བདེན་གྱི་རྣམ་པ་དེ་ལ་བཞི་ཆགས་འགྲོ་གི་རེད། ད་འགོག་བདེན་གྱི་རྣམ་པ་དེ་ལ་བཞི་ཆགས་ཡོད་སོང་ཙང་། དེ་འདྲ་གི་རྣམ་པ་བཞི་ཡོང་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་དུས། ཁ་སང་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གི་སྐོར་ལ་ཡང་ཞུ་བ་དང་གཅིག་པ་གཅིག་རྐྱང་རེད། ག་རེ་རེད་ཟེར་དུས་སྒང་དེ་ལ་ལོག་པར་ཞུགས་པའི་ལོག་ཞུགས་ཟེར་ན་འགྲིག་གི་འདུག་དེ་ཕྱིན་ཅི་ལོག་ཏུ་འཛིན་པའི་འཛིན་པ་དེའི་སྒང་ལ་སྒྲོ་འདོགས་གཅིག་ཡོད་རེད། འོ་དེ་སྒྲོ་འདོགས་བཞི་པོ། སྒྲོ་འདོགས་བཞི་གི་གཉེན་པོ་དེ་ལ་ཡ་འགོག་པ། ཞི་བ། གྱ་ནོམ། ངེས་འབྱུང་གི་རྣམ་པ་ཟེར་འོ་བཞི་གསུངས་པ་རེད། འོང་ཡ། ད་འོ་ན། ཁོ་ག་རེ་རེད་ཟེར་དུས་སྒང་ལ་ཡ། དེ་ལ་ལོག་པར་ཞུགས་པའི་ལོག་ཞུགས་རེད་བ། ད་ལྟ་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་དུས་སྒང་ལ་འགོག་པའི་རྣམ་པ་དེ། དེ་གསུང་དགོས་ཡ་ག་རེ་རེད་ཟེར། ང་ཚོའི་རྒྱུད་ལ་ཡ་འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་བཞི་ཡོད་རེད། གསུམ་པ་འགོག་བདེན། གསུམ་པ་འགོག་བདེན་དེ་ལ་ལོག་པར་ཞུགས་པའི་ལོག་ཞུགས་བཞི་ཡོད་རེད། དེ་བཞི་པོ་དེ་ག་རེ། ལོག་ཞུགས་བཞི་དེ་ག་རེ་རེད། ཕྱིན་ཅི་ལོག་འཛིན་པའི་བློ་བཞི་དེ་ག་རེ་རེད་ཟེར་དུས། འདི་ནང་། གསུམ་པ་འགོག་བདེན་ལ་བརྟེན་པའི་ལོག་ཞུགས་བཞི་ནི། གསུམ་པ་འགོག་བདེན་ལ་བརྟེན་པའི་ལོག་ཞུགས་བཞི་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཐར་པ་ཡེ་མེད་དུ་འཛིན་པ། ཐར་པ་ཡེ་མེད་དུ་འཛིན་པ། གཅིག་ལོག་རྟོག་དང་པོ་དེ་དེ་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ཟེར་ཡ་དེ་ཁྱོན་ནས་ཡོད་མ་རེད། སྡུག་བསྔལ་གཙང་མ་གཙང་རྐྱང་མེད་པ་རེད་ཡ་ཡོད་མ་རེད། འོ་དེ་ནི། སྡུག་བསྔལ་ཟད་པའི་ཟད་པ་ཟེར་ཐར་པ་ཟེར་ཡ་དེ་ཡོད་མ་རེད་བསམ་པའི་དེ་འདྲ་གི་ལོག་རྟོག་གཅིག་ཡོད་རེད། ཐར་པ་ཡེ་མེད་དུ་འཛིན་པ། རེད་སོང་། འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་དང་པོ་དེ་ག་རེ། ཐར་པ་ཡེ་མེད་དུ་འཛིན་པ། ཐར་པ་ཟེར་ཡ་དེ་ཡོད་མ་རེད། སྡུག་བསྔལ་ལས་ཐར་བའི་ཐར་པ་ཟེར་ཡ་དེ་ཡོད་མ་རེད། འགོག་བདེན་ཟེར་ཡ་དེ་དེ་འདྲའི་ཐོབ་ཡ་ཡོད་མ་རེད་བསམ་པ་དེ་འདྲ་གི་ལོག་རྟོག་གཅིག་ཡོད་རེད། ལོག་རྟོག་ཆེན་པོ་གཅིག་དེ་རེད། དེ་འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་གཅིག་རེད། ད་ཡང་ལོག་ཞུགས་གཉིས་པ་དེ་ག་རེ་ཡོད་རེད་ཟེར་དུས། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ། ཡང་ཨོ་ཐར་པ་ཟེར་ཡ་དེ་ཡོད་རེད། ཡོད་ན་ཡང་ཐར་པ་ཟེར་ཡ་དེ་ཡོད་རེད། ད་ཡིན་ན་ཡང་ཐར་པ་ཟེར་ཡ་དེ་དཔེར་ན་ང་ཚོ་གཟུགས་མེད་ཀྱི་ལྷ་འདྲ་བོ་དང་གཟུགས་ཁམས་ཀྱི་ཅིག་འོ་དེ་འདྲའི་འདྲ་བོ་ཅིག་དང་བསམ་གཏན་གྱི་དངོས་གཞི་ཅིག་དང་ཞི་གནས་དང་ཅིག་ལྷག་མཐོང་འདྲ་བོ་དེ་འདྲའི་ཐོབ་སོང་པ་ཡིན་ན་ད་ཐར་པ་ཐོབ་འགྲོ་གི་རེད་བསམ་པ་འདྲ་བོ་དེ་འདྲའི་ཡང་གཅིག་ཡོད་རེད། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར་གི་འདུག་འོ་དེ་འདྲའི་གི་ཅིག་ག་རེ་ཟེར་དུས་ག་ལ། ཡུལ་གྱི་གཟུགས་ཁམས་དང་གཟུགས་མེད་ལ་སོགས་པ་དེ་འདྲ་གི་ཅིག་ཁ་ཤས་དེ་འདྲ་འདུག་ཡ། ལྷ་ཟེར་ཡ་དེ་ཅིག་ཆགས་སོང་པ་ཡིན་ན་ད་ཐར་པ་ཐོབ་འགྲོ་གི་རེད་བསམ་པ་འདྲ་བོ་དེ་འདྲའི་བསམ་བློ་བཏང་མཁན་མང་པོ་འདུག་འོ་དེ་འདྲ་གི་ཡང་ཁོ་ཐར་པ་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་ཐོབ་ཡ་ཡོད་རེད། ཡིན་ན་ཡང་ཐར་པ་ངོས་འཛིན་སྟངས་དེ་དེ་འདྲ་ཅིག་ལ་ངོས་འཛིན་ཡོང་དུས་གང་ལ་ད་ཐར་པ་ཏག་ཏག་དེ་ངོས་འཛིན་ཤེས་ཀྱི་ཡོད་མ་རེད། འོ་ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པ་འཛིན་པ་དེ་ཨ་ནི་འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་གཉིས་པ་དེ་རེད། དེ་རེད། ད་ལོག་ཞུགས་གསུམ་པ་དེ་ག་རེ་རེད་ཟེར་དུས། ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ། འདིའི་སྐབས་ཀྱི་ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་ཟེར་དུས་གང་ལ་ད་ག་རེ་རེད་ཟེར་དུས་གང་ལ། འདིའི་སྐབས་ཀྱི་ཉོན་མོངས་ཟེར་ཡ་དེ་སྡུག་བསྔལ་གྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ། སྡུག་བསྔལ་གྱི་གནས་ད་དེ་འདྲ་གི་འགའ་ཞིག་ཐར་པར་འཛིན་པ། འོ་དེ་འདྲ་གཅིག་ཡོང་གི་རེད་ཡང་། དེ་ནས་ད་ཡང་ལོག་ཞུགས་གསུམ་པ་དེ་དེ། ལོག་ཞུགས་བཞི་པ་ག་རེ་རེད་ཟེར་ན། ཉོན་མོངས་ལན་གཅིག་སྤངས་ཀྱང་སླར་དེ་ནི་ལྡོག་པར་འཛིན་པ་རེད། ང་ཚོ་གི་རྒྱུད་ཀྱི་དེ་ནི་ཉོན་མོངས་ཟེར་ན་དོན་དག་ག་རེ་རེད། སོ་སོ་གི་སེམས་ཉོན་མོངས་པ་བྱེད་པ་ཟེར་དེ་སོ་སོ་གི་སེམས་ལ་ཡ་དེ་འདྲ་གི་བསམ་བློ་དེ་འཁོར་འོང་དུས་གང་ལ་སེམས་དེ་ལ་རང་བཞིན་གྱི་དཀའ་ངལ་བཟོ་བ། སེམས་དེ་དཔེ་ཟང་ངེ་ཟིང་ངེ་བཟོ་བཞག་ཡ་དེ་འདྲ་གི་བློ་གི་རིགས་དེ་ཚོ་ལ་ཡ་ཉོན་མོངས་ཟེར། ཉོན་མོངས་ཟེར་དེ་དཀའ་ངལ་གྱི་མིང་རེད་བ། སྡུག་བསྔལ་དང་དཀའ་ངལ་གྱི་མིང་ལ་ཡ་ཉོན་མོངས་ཟེར་གི་རེད། ཉོན་མོངས་སེམས་རྒྱུད་གདུང་བར་བྱེད་པ། སེམས་རྒྱུད་ཉོན་མོངས་པར་བྱེད་པ། སེམས་རྒྱུད་ལ་དཀའ་ངལ་བཟོ་བ། སེམས་རྒྱུད་འཁྲུག་བཅུག་མཁན། འོ་དེ་འདྲ་གི་རིགས་དེ་ཚོ་ལ་ཡ་ཉོན་མོངས་ཟེར་གི་རེད། ཉོན་མོངས་དེ་ཚོ་རེད། གནས་སྐབས་གནས་སྐབས་ཁོ་མེད་པ་བཟོ་ཡ་ཡོད་རེད། མེད་པ་བཟོ་ཡ་ཡོད་རེད། ད་ཡིན་ན་ཡང་གཙང་མ་གཙང་རྐྱང་དཔེ་གཏན་དུ་གཏན་ནས་མི་སྐྱེ་བ་བཟོ་ཡ་རྩ་བ་ཉིད་ནས་ཡོད་མ་རེད། ག་རེ་རེད་ཟེར་ན་ཉོན་མོངས་ལན་གཅིག་སྤངས་ཀྱང་སླར་ལྡོག་པ་ཟེར་དུས་ག་ཁོ་གནས་སྐབས་གནས་སྐབས་ཀྱི་མེད་པ་བཟོ་ཡ་ཡོད་རེད་མ་གཏོགས་གཙང་མ་གཙང་རྐྱང་ས་བོན་དུ་བྱས་པ་ཁྱོན་ནས་མེད་པ་བཟོ་ཡ་ཡོད་མ་རེད། ཁྱོད་གནས་སྐབས་མེད་པ་བཟོ་ཡ་ཡོད་རེད། ད་ཡང་བསྐྱར་ཡང་བསྐྱར་ང་ཚོ་གི་རྒྱུད་ལ་སྐྱེ་ཡོང་གི་རེད་བསམ་པའི་དེ་འདྲ་གི་ལོག་རྟོག་ཅིག་ཡོད་རེད། འོ་ད་དོན་དག་འགོག་བདེན་ལ་ལོག་པར་ཞུགས་པའི་ལོག་ཞུགས་བཞི་དེ་དེ་རེད་ད། རེད་སོང་། ད་ལྟ་ཁྱེད་རང་ཚོ་ལ་དེ་ཡི་གེ་དང་ཚང་མ་བཏོན་ནས་དེ་ཡ་དང་པོ་དེ་ལ་ཡང་འགོག་བདེན་ལ་ལོག་པར་ཞུགས་པའི་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་གི་རྣམ་པ་བཞི་དེ་ཡི་ལྡོག་ཕྱོགས་ཀྱི་ཨ་ནི་སྒྲོ་འདོགས་བཞི་ཟེར་ན་འགྲིག་གི་འདུག་ལོག་པར་ཞུགས་པ་བཞི་ཟེར་ན་འགྲིག་གི་འདུག་འོ་ཕྱིན་ཅི་ལོག་ཏུ་འཛིན་པ་བཞི་ཟེར་ན་འགྲིག་གི་འདུག་དེ་ག་རེ་རེད་ཟེར་དུས་གང་དང་པོ་དེ་ལ་ཡང་ཐར་པ་ཡེ་མེད་དུ་འཛིན་པ། གཉིས་པ་དེ་ལ་ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ། གསུམ་པ་དེ་ལ་ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ། བཞི་པ་དེ་ལ་ཡང་ཉོན་མོངས་ལན་གཅིག་སྤངས་ཀྱང་སླར་ལྡོག་པར་འཛིན་པ། འོ་དེ་ བཞི་དེ་རེད། རེད་སོང་། ད་འོ་དེ་བཞི་དེ་རེད་ད། ད་ཕལ་ཆེར་དེ་འགྲིག་ས་རེད། ད་དེ་རིང་ང་ཚོ་དེ་བཞག་བཞག་ན་རྣམ་པ་ཚོ་འདི་ལོགས་ཤིག་ད་གི་འགོག་བདེན་གྱི་རྣམ་པ་བཞི་དེ་ཁོ་གཅིག་བཟོ། སོ་སོ་གི་བློ་སྦྱོང་དེ་ལ་བློ་སྦྱོང་གཅིག་བཟོ། ཨ་ནི་འགོག་བདེན་དེ་རྣམ་པ་བཞི་པོ་དེ་དག་གི་ལྡོག་ཕྱོགས། ད་ལྟ་སྒྲོ་འདོགས་བཞི་ཟེར་ན་ལོག་ཞུགས་བཞི་དེ་ཡག་པོ་ཅིག་འདི་ནང་ལ་གང་རྣམ་པ་ཚོ་ལ་ཡ་འདི་ནས་བསྟན་པ་ནང་བཞིན་གྱི་ཐོག་ནས་རྣམ་པ་ཚོ་དེ་དེ་ཡག་པོ་ཅིག་བཟོ་གནང་རོགས་གྱིས། དེ་ནས་སང་ཉིན་ང་ཚོ་དེའི་འོག་གི་ད་སང་ཉིན་ཟེར་ན་ག་རེ་འཛིན་གྲྭ་རྗེས་མ་དེ་ལ་ང་ཚོ་དེའི་མུ་མཐུད་ནས་ལོག་ཞུགས་དེ་དག་གི་གཉེན་པོ་དེ་ག་རེ་རེད་ཟེར། གཉེན་པོ་བཞི་དེ་ག་རེ་ག་རེ་ཡིན་པ་འོ་དེ་དེ་ངེས་པར་དུ་ཞུ་གི་ཡིན། འོ་ད་དེ་རིང་ཡང་ང་ཚོ་འཛིན་གྲྭ་གི་མཚམས་དེ་དེ་འདྲ་ཅིག་བྱས། ད་རྣམ་པ་ཚོ་ལ་ཡ་ག་རེ་དེ་རིང་ང་ཚོ་འཛིན་གྲྭ་འདི་ཐོག་ནས་ག་རེ་ཞུས་ཡོད་རེད་ཟེར་དུས་གང་། བདེན་པ་བཞི་དེ་ང་ཚོ་གི་མི་ཚེ་ལ་འབྲེལ་བ་ག་རེ་ཡོད་པ། རེད་བ་ཡ། ང་ཚོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལ་འབྲེལ་བ་ག་རེ་ཡོད་པ། ང་ཚོ་གི་བདེ་སྡུག་ལ་འབྲེལ་བ་ག་རེ་ཡོད་པ། དེ་གི་སྐོར་ལ་རྣམ་པ་ཚོ་ལ་ཡ་བསྡུས་བསྡུས་ཅིག་ཞུས་ཡིན་པ། དཀའ་ངལ་དེ་ག་རེ་ཡོད་པ། ལུས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ། སེམས་ཀྱི་དཀའ་ངལ་ཟེར་ཡ་དེ་སེལ་བར་བྱེད་པ་ལ་ཡ། ཁོ་སེམས་ཀྱི་བསམ་བློ་བཏང་ཕྱོགས་དེ་ཤེས་པའི་ཐོག་ནས་མེད་པ་བཟོ་དགོས་ཀྱི་རེད་མ་གཏོགས། དེ་ལས་གཞན་པ་ཅིག་ཁབ་འདྲ་བོ་དེ་འདྲ་བརྒྱབ་མེད་པ་བཟོ་ཡ་ཡོད་མ་རེད་ཟེར་ཡ་ད་ལྟ་དེ་རེད། རྣམ་པ་ཚོ་ལ་ཞུ་ཡ་གཅིག་དེ་རེད། ད་འོ་ན། ད་དེ་ཡང་ང་ཚོ་དེ་མེད་པ་བཟོ་བའི་སྐབས་ལ་ཡིན་པ་ཡིན་ན། ད་དངོས་གནས་དེ་མེད་པ་བཟོ་ཡ་ཡོད་རེད་པས། དེ་ཐབས་ལམ་དེ་དངོས་གནས་ང་ཚོའི་རྒྱུད་ལ་སྐྱེས། དེ་གི་ཅིག་ལྡོག་ཕྱོགས་ཀྱི་སྟེང་ནས་ཅིག་བསམ་བློ་ངན་པ་རིགས་དེ་ཚོ་དངོས་གནས་གཏན་ནས་ཟད་ཡ་ཡོད་རེད་ཡོད་མ་རེད་ཟེར་དུས་གང་། ད་དེ་ངེས་པར་དུ་སོ་སོ་གི་དེ་དཔྱད་པ་བྱེད་དགོས། ང་ཚོ་མི་གཅིག་ཡིན་སོང་ཙང་སེམས་ཅན་གཞན་དག་དང་འདྲ་གི་མ་རེད། ང་ཚོ་མི་གཅིག་ཡིན་སོང་ཙང་ཁོ་དེ་བསམ་བློ་བཏང་ནས་ང་ཚོ་ག་རེ་ཟེར་དཔྱད་པ་བྱེད་ཡ་ཡོད་རེད་བ། འདི་ནང་ལ་དེ་འདྲ་ཅིག་བཤད་འདུག་ཟེར་བ་ཙམ་མ་ཡིན་པ། འདི་ནང་ལ་གང་བཤད་ཡོད་པ་དང་གཞི་བཞག་བྱས་དེའི་མགོ་ལ་ཡང་སོ་སོས་བརྟག་དཔྱད་བྱེད་འོང་དུས་གང་ལ། དངོས་གནས་ང་ཚོ་གི་སེམས་རྒྱུད་ཀྱི་དྲི་མ་ཟེར་ན་འགྲིག་གི། བསམ་བློ་ངན་པ་གི་རིགས་དེ་ཚོ་དངོས་གནས་མེད་པ་བཟོ་ཡ་ཡོད་རེད་པས། དེ་མེད་པ་བཟོ་འོང་དུས་གང་ལ། ད་དེ་མེད་པ་བཟོ་དེ་དག་པའི་དག་པ་ཟེར་ན་འགྲིག་གི་འདུག་དེ་སྤངས་པའི་སྤངས་པ་དེ་ལ་ཡང་འགོག་བདེན་ཟེར་དེ་གསུང་དགོས་རེད་བ། ད་གལ་ཆེ་ཤོས་དེ་འགོག་བདེན་ཟེར་ཡ་དེ་མཐོང་དགོས་ཀྱི་རེད། ངོས་འཛིན་ཤེས་དགོས་ཀྱི་རེད། འོ་དེ་ངོས་འཛིན་མ་ཤེས་པ་ཡིན་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ང་ཚོ་ཆོས་བྱེད་ཀྱི་ཡོད་ཟེར་ནས་ཅིག་དེ་འདྲའི་འདྲ་བོ་ཅིག་ཆོས་ཟེར་དེ་ཆོས་དངོས་གནས་དེ་འགོག་པའི་བདེན་པ་དང་ལམ་གྱི་བདེན་པ་གཉིས་དེ་རེད་བ། དེ་གཉིས་ཀྱི་གནས་སྟངས་དེ་དང་པོ་ཨ་ལས་ཤེས་དགོས་ཀྱི་རེད་མ་གཏོགས། དེ་ནས་གཞན་ཆོས་བྱེད་ཟེར་དེ་ག་ང་ཚོ་ཁ་གི་མ་ཎི་འདོན་པ་ཙམ་དང་། ཅིག་གི་སྐོར་ར་འགྲོ་བ་ཙམ་དང་། ཕྱག་འཚལ་བ་དང་མཆོད་པ་ཕུལ་བ་ཙམ་ལ་ཆོས་རྩ་བ་ཉིད་ནས་ཆོས་འགྲོ་བའི་ངེས་པ་ཡོད་མ་རེད་ད། ད་ནང་པ་སངས་རྒྱས་པའི་ཆོས་འགྲོ་བའི་ངེས་པ་ཡོད་མ་རེད་ད། འོ་དེ། ཆོས་དངོས་གནས་ཆོས་ཆོས་སུ་སོང་བ་ཅིག་ཆགས་པ་ལ་ག་རེ་དགོས་ཀྱི་རེད་ཟེར་དུས་གང་ལ། ད་དངོས་གནས་དྲང་གནས་ཀྱི་ཆོས་དཀོན་མཆོག་ཟེར་ཡ་དེ་ངེས་པར་དུ་ངོས་ཟིན་དགོས་ཀྱི་རེད། དེ་ངོས་ཟིན་པའི་ཐོག་ནས་དེའི་གནས་སྟངས་དེ་ཤེས་པའི་ཐོག་ནས། ད་དངོས་གནས་དྲང་གནས་དེ་བྱེད་སྟངས་དེ་ཤེས་སོང་པ་ཡིན་ན། དེ་ནི་དངོས་གནས་དྲང་གནས་དོན་དམ་པའི་ཆོས་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་དེ་རིང་གི་ཞུ་ཡ་དེ་དེ་འདྲ་ཅིག་དང་། དེ་ནི་འགོག་བདེན་གྱི་རྣམ་པ་བཞི་དེ་དང་དེའི་ལོག་ཞུགས་བཞི་དེ་རྣམ་པ་ཚོ་ལ་ཡ་ངོ་སྤྲོད་བྱེད་ཡ། འོ་དེ་དེ་འདྲ་ཅིག་ཡིན། དེ་ནས་ཡང་ང་ཚོ་འཛིན་གྲྭ་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་རྣམ་པ་ཚོ་སྐུ་གཟུགས་ལ་འཕྲོད་བཞེས་གང་གཟབ་གཟབ། དེ་ནས་ང་ཚོ་འདི་ནས་མར་གང་ཅིག་ཁྲིད་བཞག་དེའི་སྐོར་ལ་དོགས་པ་ཡོད་ན་ངེས་པར་དུ་དྲི་བ་གནང་རོགས་གྱིས། ཨ་ནི་འདི་ལ་ཐུགས་སྣང་གང་མང་མང་གནང་རོགས་གནང་ཟེར་ནས་རེ་སྐུལ་ཞུ་གི་ཡོད། ཐུགས་རྗེ་ཆེ།